ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་28དང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་11རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་མཐོ་སློབ་ཀྱི་སློབ་ཕྲུག་ཚོར་ཆེས་ཐོག་མར་ནང་ཆོས་དང་ཚན་རིག་གི་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། དྲ་ལམ་བརྒྱུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨི་ཊ་ལི་གྲོས་ཚོགས་ཚོགས་ཁང་དུ་གསུང་བཤད་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་རྒྱ་ནག་གཞུང་ལ་ཐེ་བྱུས་མེད་སྐོར་གསུངས་པ། བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་གཟེངས་རྟགས་ཀྱི་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུ་ཡིན་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་མཐོ་སློབ་སློབ་ཕྲུག་ཚོར་ཆེས་ཐོག་མར་ནང་ཆོས་དང་ཚན་རིག་འབྲེལ་བའི་བཀའ་སློབ་སྩལ་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ས་སྟེང་རྒྱལ་བསྟན་ཡོངས་འཛིན་གྱི་མངའ་བདག་སྟག་གི་མཁན་ཆེན་རྡོ་རྗེ་འཆང་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། ལྷ་ཆོས་སྒོ་གསུམ་གུས་པ་ཆེན་པོས་ལྷ་ཆོས་བསྟན་པའི་ངང་དུ་ད་ནི། ད་ཐེངས་སོག་པོ་མི་མང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་ལམ་ནས་སོག་པོའི་མཐོ་སློབ་འདྲ་མིན་གྱི་སློབ་ཕྲུག་རྣམས་ལ་ད་ལན་ཆེས་ཐོག་མར་ནང་ཆོས་དང་ཚན་རིག་གི་སྐོར་ནས་བཀའ་སློབ་དང་དྲི་བ་དྲིས་ལན་མཛད་གནང་སོང་། སྤྱིར་སོག་པོའི་དད་ལྡན་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྔ་ལོའི་ཕྱི་ཟླ་12ནང་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་ཡོད་ན་ཡང་། སོག་ཡུལ་ལ་ནད་ཡམས་ཁྱབ་གདལ་རྐྱེན་པས་ཕྱིར་འགྱངས་མ་ཞུ་ཀ་མེད་བྱུང་ནས་ད་ལན་སླར་ཡང་བཀའ་ཆོས་སྩལ་རྒྱུ་ཞལ་བཞེས་ཐོབ་པ་ཞིག་རེད་འདུག། ཐེངས་འདིའི་གསུང་ཆོས་འདི་ཐེངས་དགུ་པ་དང་། སློབ་ཕྲུག་ཚོས་ཚན་རིག་གི་ལམ་སྟོན་གནང་བ་ཐོག་མ་ཡིན། ཐེངས་འདིར་ཉིན་གྲངས་གསུམ་གྱི་མཛད་རིམ་ལས། ད་རིང་ཉིན་དང་པོར་སོག་རིགས་གཞོན་སྐྱེས་ཚོ་ལ་བཀའ་སློབ་སྩལ་བ་དང་། སྐབས་དེར་༸གོང་ས་མཆོག་གིས་སྔར་ལོ་རྒྱུས་ཐོག་ནས་བོད་དང་ཆེན་པོ་ཧོར་གཉིས་བར་འབྲེལ་བ་ཧ་ཅང་ཡག་པོ་ཡོད་པ་དང་། དེ་ཡང་སོག་རིགས་ཚོ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་རྗེས་སུ་འབྲང་མཁན་ཞིག་ཡིན་པ་མ་ཟད། ཏཱ་ལའི་བླ་མའི་མཚན་སོག་ཡུལ་ནས་བྱུང་བ་དང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡང་བྱུང་ཡོད་སྐོར་བཀའ་སློབ་སྩལ་གནང་སོང་། ཆེན་པོ་ཧོར་གྱི་ད་མི་རིགས་འདི་ཡི་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ཆོས་བྱེད་མཁན་དང་། ད་ནང་པའི་ཆོས་དེ་བོད་གངས་ཅན་གྱི་ལྗོངས་ནས་མར་ད་དར་ཤར་བ། འོ་དེ་འདྲ་ཅིག་གིས་ད་བོད་སོག་གཉིས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཏཱ་ལའི་བླ་མ་ཟེར་ཡག་གི་མིང་དེ་ཕལ་ཆེར་སོག་ཡུལ་ནས་བྱུང་བའི་བཟོ་འདྲ་ཅིག་རེད། འདུག་བྱས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་མི་མང་སྤྱི་དང་། ཡང་སྒོས་སོག་པོ་གཞོན་སྐྱེས་ཚོས་སངས་རྒྱས་པའི་ཚད་མ་རིག་པ་དང་སེམས་ཁམས་རིག་པ་ལྟ་གྲུབ་དང་ཟུང་འབྲེལ་གྱིས་སློབ་སྦྱོང་བྱས་ན། སེམས་ལ་ཞི་བདེ་དང་ལུས་བདེ་ཐང་ཡོང་རྒྱུར་ཕན་ཐོགས་ཡོད་པ་མ་ཟད། འདི་ནི་སོག་པོའི་རིག་གཞུང་ཡང་ཡིན། རྒྱ་ནག་ལ་ཡོད་པའི་ནང་སོག་མི་རིགས་གཅིག་པ་དང་མན་ཇུ་ཚོར་ཡང་འབྲེལ་བ་བྱེད་ཐུབ་ཚེ། ཁོང་ཚོར་ཡང་ཕན་ཐོགས་ཡོང་རྒྱུ་ཡིན་པའི་བཀའ་སློབ་ཕེབས་སོང་། ཨ་ཙི་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོས་སོག་རིགས་ཨ་ནི་སྤྱི་ཡོངས་ལྷག་པར་དུ་ཡང་སོག་པོ་གཞོན་སྐྱེས་ཚོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་བོད་ཀྱི་འོ་ད་ཆོས་དེ་ག་འདྲ་བཤད་ཀྱི་འདུག་ག། འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ག། དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡ་ནང་པའི་གཞུང་ནས་ཚུར་ག་སོགས་འགྲེལ་བཤད་བླང་ཡག་ཅིག་གིས་ད་བྱེད་བསྡད་ཀྱི་ཡོད་རེད། སོགས་དེ་ཚོ་དེ་ག་འདྲས་ཡིན་པ་འདི་ང་རང་ཚོ་སོག་པོ་སོག་རིགས་གཞོན་པ་ཚོས་དོ་སྣང་བྱས་བྱས་ཏོག་ཙམ་དེ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་དེ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་འདུག་བརྟག་དཔྱད་བྱས་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་སོག་པོའི་རིག་གཞུང་ཆགས་བསྡད་ཡོད་རེད། བཀའ་སློབ་སྩལ་གྲུབ་པའི་རྗེས་སུ་གཞོན་སྐྱེས་ཚོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནང་ཆོས་དང་ཚན་རིག་རྣམ་རྟོག་དང་རྨོངས་དད། དུས་རབས་21པའི་ནང་པ་སོགས་དང་འབྲེལ་བའི་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་ཞིབ་ཅིང་རྒྱས་པ་སྩལ་བ་མ་ཟད། དྲི་བ་དྲིས་ལན་གྱི་མཐའ་མར་སློབ་ཕྲུག་ཅིག་གིས་ནང་ཆོས་ལ་སློབ་སྦྱོང་བྱས་པ་དང་ ཉམས་ལེན་བྱས་པའི་གང་ཟག་ཅིག་ཡིན་ཚེ་ནང་པར་འགྱུར་དགོས་སམ་ཞེས་པའི་དྲི་བར་༸གོང་ས་མཆོག་གིས་བཀའ་ལན་ཕེབས་གསལ། ཚེ་སྔ་ཕྱི་ཁས་བླངས། ར། སྐྱེ་བ་སྔ་ཕྱི། ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་འདྲའི་གི་རྣམ་གཞག་ནང་པའི་གཞུང་ནས་གསུངས་བཞག་པ་དེའི་དེ་ཨེ་ནི་སོ་སོ་སློབ་སྦྱོང་བྱས་ཡིད་ཆེས་བྱས་ནས་ཨེ་ནི་ག་སོགས་རེད་པས། བྱེད་ཡ་ཅིག་གི་ད་ཁོ་ནང་པ་ཆགས་ནང་པ། ཅིག་ཟེར་ལོ་ཐོས་ལོ་མ་ཡིན་པ་ཞིག་ནང་པའི་གཞུང་ནས་གསུངས་པ་ནང་བཞིན་ཅིག་བོད་ཀྱི་ཞིབ་འཇུག་བྱས་བསམ་བློ་བཏང་ཨེ་ནི་དེ་ད་ཉམས་ལེན་བྱེད་མཁན་ཅིག་གིས་དེ་འདྲ་བྱས་ན་ནི་ད་ཕལ་ཆེར་ནང་པའི་ཆོས་བྱེད་མཁན་གང་ཟག་ཞིག་ཡིན་ན་ཕལ་ཆེར་དེ་ནང་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་སྤྱིར་བཏང་ཡང་ནང་པའི་གཞུང་གི་ནང་ལོགས་ནས་ད་གིན་ཞུས་པ་ནང་བཞིན་ཅིག་སེམས་ཁམས་རིག་པ་དང་ཅིག་ཨེ་ནི་སེམས་ཀྱི་ཞི་བདེ་ག་འདྲ་སེ་འགྲོ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡང་ཉམས་ལེན་བྱེད་མཁན་ཅིག་གིས་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡ་མི་འདུག་ག། ཡང་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གིས་དེ་ནང་ཆོས་ནས་གསུངས་བཞག་པའི་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་དོ་སྣང་བྱས། ཡང་འཇིག་རྟེན་བཀོད་པ་པོ་ཡི་འདོད་འདུག་བྱས་བཞག་ན་མ་འགྲིག་མཁན་མི་འདུག་ག། ཡང་ཆོས་མེད་པ་ཞིག་བསྡད་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གིས་ཨ་ནི་ཆོས་མེད་པ་ཞིག་བསྡད་མཁན་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ནང་པར་འགྱུར་དགོས་ཡ་མི་འདུག་བསམ་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་དང་གནངས་ཉིན་ཉིན་གྲངས་གཉིས་རིང་ལ་སོག་རིགས་མི་མང་ལ་པཎ་གྲུབ་17གྱི་ཆོས་འབྲེལ་དང་ལམ་གཙོ་བཅས་ཀྱི་བཀའ་ཆོས་སྩལ་གནང་རྒྱུ་རེད་འདུག། སྤྱིར་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་མི་མང་ལ་བཀའ་ཆོས་སྩལ་བ་ཐེངས་དགུ་པ་དང་། སློབ་ཕྲུག་ཁ་ཚང་ལ་ཚན་རིག་དང་འབྲེལ་བའི་ཐོག་ནས་བཀའ་སློབ་སྩལ་བ་ཆེས་ཐོག་མ་ཡིན་པ་རེད། ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ནས་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མི་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་62པ་དང་རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོ་བཅས་ཀྱི་དུས་ཚིགས་ཁྱད་པར་ཅན་དེ་འཛམ་གླིང་རྒྱལ་ཁབ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། དེ་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་3གྱི་མཛད་གཙོ་རྣམ་པས་དབུས་དྲུང་འཕར་ཡན་གྱི་སྲི་ཞུའི་ལས་བྱེད་རྣམས་ལྷན་ཞུགས་ཐོག་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དབུ་ཁྲིད་རྣམ་གཉིས་ནས་གསུང་བཤད་དུ་གཙོ་བོ་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་བ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ནང་གི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་བོད་མི་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སོགས་ཞུས་ཡོད་པ་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་ནང་མི་ལྷན་རྒྱས་དང་བྱ་བྲལ་རིན་པོ་ཆེ་བཅས་ཀྱི་དངོས་ཡོད་གནས་སྟངས་རྒྱ་ནག་གཞུང་ནས་བདེན་དཔང་ར་སྤྲོད་དགོས་པའི་སྐོར་གསུངས་ཡོད་པ་རེད། གཞན་ཡང་གསུང་བཤད་དུ་ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་སྲིད་གཞུང་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་བྷི་ལིན་ཀེན་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པར། བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པ་གང་མགྱོགས་བསྐོ་གཞག་གནང་སྐྱོང་ཡོད་པ་དང་། ད་ག་ནང་བཞིན་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དང་། ད་ག་ནང་བཞིན་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་བཅས་ལག་བསྟར་དོན་འཁྱོལ་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། དེའི་བར་ན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གི་གོ་སྒྲིག་འོག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སོགས་སྤེལ་ཡོད་པ་རེད། བོད་མིའི་ཆབ་སྲིད་དང་འབྲེལ་བའི་གལ་ཆེའི་དུས་དྲན་འདི་དང་བསྟུན་ཅེཀ་སྤྱི་མཐུན་རྒྱལ་ཁབ་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ད་ལན་ཆེས་ཐོག་མར་གྲོས་ཚོགས་ཚོགས་ཁང་སྟེང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་གང་ལེགས་ཞུས་གནང་འདུག། དབྱིན་ཡུལ་དུའང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག། དེ་ཡང་དབྱིན་ཡུལ་གྲོང་སྡེ་གྷི་རིན་ཝིཆ་ཞེས་པ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནས་རྒྱལ་ས་ལོན་ཌོན་གྱི་ལྷོ་ཤར་ངོས་སུ་ཆགས་པའི་ཝུལ་ཝིཆ་གྲོང་སྡེ་ཚོགས་ཁང་གི་མདུན་ཐང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག། སྐབས་དེར་གྲོང་སྡེ་སྤྱི་ཁྱབ་པ་ལྕམ་སྐུ་ལིན་ཌ་བར་མཆོག་དང་སྐུ་ཞབས་ཌེ་བིད་གྷར་ཌི་ནར་མཆོག། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། ཡང་བོད་མིའི་གསུམ་བཅུའི་དུས་དྲན་ཐེངས་62པའི་ཐོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་དང་བོད་མིར་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་འདུག། དེ་ཡང་བོད་མིའི་རང་དབང་དང་རིག་གཞུང་སྲུང་སྐྱོབ་ཆེད་ཚེ་སྲོག་བློས་གཏོང་གནང་མཁན་བོད་མིའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་གུས་འདུད་ཆེས་ཆེར་གནང་བ་དང་སྦྲགས། བོད་མི་རྣམས་རང་ཉིད་ཀྱི་རིག་གཞུང་དང་སྐད་ཡིག་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་པར་རྒྱ་ནག་གཞུང་ནས་བོད་མིར་དྲག་གནོན་དང་རིག་གཞུང་རྩ་གཏོར་གཏོང་བཞིན་པ་ནི་མངོན་གསལ་ཡིན་པར་སོང་ཙང་། འདས་པའི་ལོའི་ནང་ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བ་བརྒྱུད། ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་བར་འབྲེལ་ལམ་དམ་ཟབ་གཏོང་བཞིན། བོད་ཀྱི་ཆོས་ཕྱོགས་དང་འབྲེལ་བའི་གནད་དོན་ཇི་ཡོད་མཐའ་དག་ཐག་གཅོད་བྱ་རྒྱུའི་འགན་དབང་དེ་བཞིན་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོ་ནར་ཡོད་པ་གསུངས་འདུག། གཞན་ཡང་ལྕམ་སྐུ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་སླད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་འཁོད་འདུག། ཡང་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་ཐོག་བོད་མི་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་ཨི་ཊ་ལི་གྲོས་ཚོགས་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དྲ་ཐོག་ལས་རིམ་ཐོག་གདན་ཞུ་གནང་འདུག། སྐབས་དེར་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ལུ་ཅི་ཨ་ནོ་ནོ་བི་ལི་མཆོག་གིས་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་ནས་དངོས་ཡོད་གནས་སྟངས་གང་ཡིན་གསལ་བཤད་མེད་པའི་སྐོར་དང་། ཨ་རིའི་ནང་རྟེན་གཞི་བྱས་པའི་རང་དབང་ཁང་པ་ནས་བོད་འདི་བཞིན་འཛམ་གླིང་ནང་རང་དབང་གི་ཚད་གཞི་ཆེས་དམའ་ཤོས་དེ་ཡིན་པ་སྙན་ཐོར་བཏོན་ཡོད་པའི་སྐོར་གསུངས་ཤིང་། ཨི་ཊ་ལི་གཞུང་ནས་བོད་དོན་ཐད་སྔར་ལྷག་རྒྱབ་སྐྱོར་གནང་དགོས་པའི་དུས་ལ་བབ་ཡོད་སྐོར་གསུངས་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨི་ཊ་ལི་གྲོས་ཚོགས་ཚོགས་ཁང་དུ་བོད་མི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཏེ་ཐད་གཏོང་གནང་བ་དེ་བཞིན་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཏུ་གྱུར་ཡོད་སྐོར་གསུངས་ཏེ། གསུམ་བཅུའི་དུས་དྲན་སྐོར་ངོ་སྤྲོད་གསུང་བཤད་དང་བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་གནང་བ་དང་། ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བ་བཞིན། ཡུ་རོབ་ཁུལ་དང་བྱེ་བྲག་ཨི་ཊ་ལི་གཞུང་ནས་སྲིད་བྱུས་དེ་མཚུངས་གཏན་འབེབས་གནང་རྒྱུའི་རེ་སྐུལ་ཞུས་ཡོད་པ་རེད། I'm happy to share with you, as you know, Honorable Nobili said, US passed Tibetan Policy and Support Act, and now it's a law to, you know, it's a law that the Biden administration and any new administration in the future must support Tibetan cause. When it comes to religious freedom and reincarnation, they made it very clear. The Chinese government and Communist Party cannot interfere. If they do so, there will be sanctions. Environment of Tibet is considered very important, and that the, you know, American government will support. And human rights issues, the consulate, US consulate should be allowed to be open at Lhasa, the capital city of Tibet. And most importantly, we consider that Tibet is vital issue for America, and also Central Tibet Administration is acknowledged in the bill. My office, the Sikyong office, is also acknowledged in the bill. So this is a landmark bill, and I hope, you know, the European countries, particularly our friends in Italy, will go an extra mile and adopt similar bills if possible, or pass a resolution clearly indicating that Italy stands with Tibet. གཞན་ཡང་ལས་རིམ་དེའི་ཐོག་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་མི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་ཨི་ཊ་ལི་གྲོས་ཚོགས་ཚོགས་ཁང་དུ་གོ་སྒྲིག་གནང་བར་ཡི་རངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་སོང་། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་ཧིན་དུ་སྟན་ཊའིམ་གསར་ཁང་ནས་གནས་ཚུལ་སྤེལ་གསལ་ལ། གསར་འགོད་པས་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་སྲིད་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ལངས་ཕྱོགས་གང་འདྲ་ཡིན་མིན་སྐོར་དྲིས་སྐབས། ཕྱི་སྲིད་མགྲིན་ཚབ་པ་ནེཌ་པ་རའིས་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་རྒྱ་ནག་གཞུང་ལ་ཐེ་བྱུས་མེད་སྐོར་གསུངས་འདུག། Well, we believe that the Chinese government should have no role in the succession process of the Dalai Lama. Beijing's interference in the succession of the Panchen Lama more than 25 years ago, including by, quote unquote, disappearing the Panchen Lama as a child and attempting to replace him with a PRC government chosen successor, it remains an outrageous abuse of religious. བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་གཟེངས་རྟགས་ཀྱི་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུ་རེད་འདུག། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནས་ཉེ་ཆར་གསལ་བསྒྲགས་ཤིག་སྤེལ་བ་བརྒྱུད། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་དེ་བཞིན་འདི་ལོ་སྤྱི་ཟླ་6་པའི་ཚེས་23་ནས་30་བར་རོ་མེ་ནི་ཡར་འཚོགས་རྒྱུ་ཡིན་པའི་རྩེད་འགྲན་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་གསུངས་འདུག། རྩ་བའི་བུའི་རྐང་སྤོལ་རུ་ཁག་དེ་བཞིན་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ཕྱི་ལོ་2018་ལོར་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་ཀྱང་། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་རྩེད་འགྲན་འདིའི་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་པ་དེ་ཆེས་ཐོག་མ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2020་ལོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པའི་ལས་རིམ་གྱི་ཁོངས་སུ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་རྡ་ཤོད་དུ་ཡོད་པའི་རྒྱ་གར་གྱི་དམག་ཟུར་དམ་པ་རྣམས་ཀྱི་རྗེས་དྲན་སྐྱེད་ཚལ་War Memorial Park་ཞེས་པའི་ནང་དུ། སྤྲུལ་སྐུའི་རྩེད་ཐང་ཉམས་གསོ་དང་འཕྲུལ་ཆས་གསར་ཉོ་གནང་བ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ད་རེས་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཡེ་ཤེས་དབང་མོ་ལགས་ཀྱིས་གཙོས་འབྲེལ་ཡོད་ལས་བྱེད་དང་རྒྱ་གར་གྱི་དམག་ཟུར་ཁག་ཅིག་བཅས་ལྷན་འཛོམས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་Vikas Children's Park་ཞེས་བྱིས་པའི་རྩེད་ར་ཞིག་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་རྒྱ་གར་གྱི་དམག་ཟུར་དམ་པ་རྣམས་ཀྱི་རྗེས་དྲན་སྐྱེད་ཚལ་གྱི་ཚོགས་གཙོ་ཀོ་ལོ་ནེལ་ཀེ་ཀེ་ཏར་ཝལ་ལགས་ཀྱིས་དཔལ་འབྱོར་ལས་ཁུངས་ནས་བྱིས་པའི་རྩེད་ར་ཉམས་གསོ་སླད་མཐུན་འགྱུར་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་ཕྱག་རྟགས་ཤིག་ཕུལ་འདུག། དེ་རིང་འདི་ད་ང་ཚོ་2020ཕྱི་ཟླ་7པའི་ཚེས་1ནས་2021དྲུག་པའི་30བར་དུ་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བ་དང་སྦྲགས། ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ང་ཚོ་དྲན་པའི་ཐོག་ནས་ཨ་ནི་ང་ཚོ་རྒྱ་གར་བོད་པ་གནས་ས་མང་པོ་ཅིག་ལ་སྤྱི་ཚོགས་ཀྱི་འབྲེལ་བའི་ལས་དོན་མང་པོ་སྤེལ་གྱི་ཡོད་རེད། དཔེ་ཆ་བཞག་ན་ཁ་སང་ཉེ་ཆར་ངས་བརྙན་འཕྲིན་ཚན་པ་ནང་ཞུས་པ་ནང་བཞིན་ཆོས་རིག་གི་ལས་དོན། ནང་སྲིད་དང་འབྲེལ་བའི་ལས་དོན། འཕྲོད་བསྟེན་དང་འབྲེལ་བའི་ལས་དོན། ཤེས་རིག་དང་འབྲེལ་བའི་ལས་དོན། སྤྱི་ཚོགས་དང་འབྲེལ་བའི་ལས་དོན་མང་པོ་སྤེལ་བྱས། ད་རེས་དེ་ཨ་ནི་ད་ང་ཚོའི་དཔལ་འབྱོར་ལས་ཁུངས་ངོས་ནས་ཨ་ནི་ཡིད་ཆེས་དགེ་རྩའི་མཚན་ཐོག་ནས་དེ་ལ་ག་རེ་བྱས་པ་རེད་ཟེར་ན། ད་ང་ཚོས་ད་རྡ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེ་བཞུགས་སྒར། དེ་ག་ནང་བཞིན་ཀང་ར་འདི་དེ་རྫོང་གི་ལྟེ་གནས་ཡིན་པ། དེ་ག་ནང་བཞིན་ཨ་ནི་ཧི་མ་ཅལ་གཞུང་ཚང་མ་ལ་དེའི་གི་མི་མང་དང་ཡུལ་སྐོར་སྤྲོ་འཆམ་ཆེད་དུ་ང་ཚོས་ཆེད་མངགས་བྱིས་པའི་གི་རྩེད་ཐང་བཟོས་བྱས། འདི་བརྒྱུད་ནས་ཨ་ནི་རྒྱ་གར་མང་ཚོགས་དང་ང་ཚོ་བར་འབྲེལ་བ་ཡག་རུ་འགྲོ་ཡས། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཚོར་བའི་ཐོག་ནས་རྒྱ་གར་གཞུང་མང་དང་ལྷག་པར་དུ་ཀང་ར་མི་མང་དང་ཧི་མ་ཅལ་གཞུང་ལ་ཐུགས་རྗེ་ཆེ་ཞུ་ཡས་དོན་དག་ཏུ་བཟོས་པ་རེད་ཞུ་ཡས་ནོ། ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།